ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་ཡུ་ཊུབ་ལེ་ཚན་འདི་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ར་རྨོ་ལགས་ཅིག་གི་བི་ཌི་ཡོ་གི་ཡོད་འགྲོ་ལ། ད་ད་ལྟ་ང་ཡང་ལངས་ཚར་ཟིན་ཡོད། སྤྱིར་བཏང་ད་ཏིས་ཅིག་ཕྱི་དྲོ་ཆགས་སོང་ཡ། ཡིན་ནའི་ང་ད་རིང་གུང་སེང་ར་འོན་ཏེ་གི། ཨ་ནི་ནང་ལ་གཅིག་པུ་བསྡད་དེ་ར་ཁ་ཅིག་ལ་ན་ཅིག་འདུག་ནང་སྟོང་ཐི་རི་ར་ཅིག་དེ་ལས་ཀ་འགྲོ་བྱེད་ར། ཨ་ནི་ནང་དེ་སྟོང་ཐི་རི་འགྲོ་བྱེད་དེ་རྒྱ་ཆེན་པོ་འགྲོ་བྱེད། ཨ་ནི་གྲང་མོ་དང་དགུན་ཁ་ར་དེ་དུས་གྲང་མོ་འདུག་ཨ་ནི། ཅིག་ཡ་ཀླད་པ་དེ་ཚང་མ་ཡ་ལངས་ལས་ཡོད་ཅོ། བྷའི་རས་དང་བེག་ཊི་རི་ཡ་གང་ཚ་ལངས་ལས་ཡོད་ཅོ། ཨ་ནི་བསམ་བློ་འདྲ་མི་འདྲ་འཁོར་གྱི་འདུག་ཡ། ཡོད་ཁ་ལོར་ད་མའིན་ཌི་ཡོད་བི་ཛི་བྱ་ཡོད། ལས་ཀ་བྱེད། ཅིག་ཡོད་ར་ལས་ཀ་བྱེད་གཙང་མ་བཟོས། ང་ད་ལྟ་རླུང་སྦྱོང་རྩེ་ཚར་ཡིན། རླུང་སྦྱོང་རྩེ་ཨ་ནི་ཀོ་ཧྥི་ཞིག་བཏུང་ཅིག་ཁ་ཅིག་ནམ་རྒྱུན་ང་ཀོ་ཧྥི་བཏུང་མི་ཡ་ལས་ཀ་འགྲོ་དུས། ཁ་ཅིག་ལ་ཀོ་ཧྥི་བཏུང་བ་ཡིན་ན་ད་ང་ཡོད་འདི་བྱེད་དུས་སེམས་པ་སེམས་པ་ང་ཚ་སྐྱག་རྒྱུ་འགྲོ་ཡ། མི་ཚང་མ་ཡིན་རྒྱུ་ཀོ་ཧྥི་བཏུང་བ་ན་ཡ་འདི་བྱ་ཡི་ལས་དོ་ད་ཡ་གཉིད་འགྲོ་སེ་ཁ་ལོར་ད། ད་དེ་ཞུ་རི་ཕྲེཤ་འགྲོ་ཆ་ཡོད་ལས་དང་ང་ད་བེད་སྐོར་དོགས་གཅོད་རེད་ཤག་ང་གཉིད་ད་སད་ད་མ་སད་ཡ། བེད་སྐོར་འདི་ཆེད་དུ་སྙིང་ཚང་མ་འཕར་གྱི་འདུག་སྙིང་གི་འཕར་ཟིག་ཤོར་མགྱོགས་པོ་དཔེ་ཆ་ཡོད་དུ་ཡ། ཨ་ནི་དཔེ་མགྱོགས་པོ་ཅིག་ཁ་ལོར་ད་རང་བཞིན་གྱི་སོ་སོ་གཟུགས་པོ་ཡ་སོ་སོ་གི་པུཤ་བྱེད་མ་ད་རང་བཞིན་གྱི་པུཤ་བྱེད་རོ་ཡ་ཅོ། ཚང་མ་ཏིས་ཅིག་ཚ་གི་ཚ་གི་འགྲོ་ཆ་ཡ་ཞིག་མི་འདུག་འོ་འགྲོ་ཆ་ཡོད་དུ་བྱས་ཙང་ང་ལས་ཀ་ལ་འགྲོ་དུས་སྐབས་སུ་ད་ང་ཀོ་ཧྥི་ཅེ་བཏུང་གི་མེད་ཡ། ལས་ཀ་ཡོད་དུས་ཚོད་ལ་ཀོ་ཧྥི་ཅེ་བཏུང་མེད། ཀོ་ཧྥི་བཏུང་བ་ན་ནི་ཚར་དང་ལྟད་མོ་ཡོད་ཡོད་ཡ། འོ་འདི་གི་ད་ད་རིང་གུང་སེང་ར་འོ་འདི་གི་ང་ལྷོད་ལྷོད་བྱས་ནས་དེ་ཀོ་ཧྥི་རོ་ཞིག་བཏུང་། ནམ་རྒྱུན་ད་ཞུ་གི་ནིའུ་སི་ཅིག་ད་རིང་ད་དེ་ད་རིང་ཁ་སང་ནིའུ་སི་དཔེ་མང་པོ་ད་བོད་པ་གི་བོད་པའི་ནིའུ་སི་ཉེ་ཆར་ཁེན་བྷ་ར་ལ་བོད་པའི་ངོ་རྒོལ་བྱས་པའི་དེའི་སྐོར་ལ་བྱས། ད་ལྟ་ནན་སི་ཕེ་ལོ་སི་ཁོང་ཚོ་ནན་སི་ད་ནན་སི་ནི་སོ་སོ་ཨ་ཅག་ཡིན་པ་འགྲོ་ཞོ། ད་ནིའུ་སི་ཧ་གོ་ར་དེ་ཆ་ཚང་རྒྱ་གར་ལ་ཕེབས་རྒྱུ་ད་དེ་ཚང་མ་གི་ནིའུ་སི་མང་པོ་ད་འདི་ཚང་མ་ཁྱབ་ཆུབ་ཕྱིན་ཡོད། འོ་འདྲ་བྱས་དེ་བཟོ་ཨ་ནི་དེ་ནི་ག་ལེ་ག་ལེ་ག་ལེ་ཡུ་ཊུབ་བྷྲའུ་སི་འགྲོ་ཆོག་གི་ཟེར། ཨ་ནི་ད་ཅིག་མང་པོ་བྱས་ཞོ་ཨ་འདྲ་འགྲོ་བྱས་ནི། དེ་ལྷག་ད་ད་རིང་བི་ཌི་ཡོ་ཅིག་བཟོས་པ་ཡིན་ན་ཨ་ནི་ད་བདུན་ཕྲག་གཅིག་ག་ཅིག་བི་ཌི་ཡོ་དེ་ཚར་འགྲོ་ར་བསམ་སོང་ཡ། འོ་འདི་རེད། ད་ཕལ་ཆེར་ད་བི་ཌི་ཡོ་དེ་དེ་ཞིག་རྗེས་ལ་སླེབས་དོགས་རེད་ཡ། ཨ་ནི་ང་ད་རིང་དམིགས་བསལ་གྱི་ཡ་བོད་སྐད་ཐོག་ནས་ག་ཅིག་བཤད་ཡིན་ལབ་ན་ད་ར། ཧུ། I'm in trouble. ག་ཅིག་ལབ་བ། ངེད་ཀྱི་ལས་ཀ་བྱེད་ས་ལ་འདི་ཡོད་ར། ངའི་བོ་སི་ཡོད་ར། བོ་སི། བོ་སི་ར་ན་ཨིན་ཇི་སྐད་ར་ངེད་ཀྱི་འགོ་པ་ལབ་ར་ད། ལས་ཀ་གི་ད། ད་སྨན་ཁང་ལས་ཀ་བྱེད་མཁན་ཡོད་པ་ཡིན་ན་ད་ཧ་གོ་ར་བོ་སི་ག་རེ་ཡོད་མེད། གང་གི་གང་གི་མཐོ་ཤོས་དེ་ལ་འོང་མར་ད་སོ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 ་གི་སྡེ་ཚན་ལས་ཀ་བྱེད་ས་གི་སྡེ་ཚན་ཡོད་ར། ཨོ་ཀེ་ཆོག་སོང་ནས། ལས་ཀ་བྱེད་ས་གི་སྡེ་ཚན་གྱི་ད་འགོ་ཁྲིད་ཤོས་ར་ད་མེད་ན་ང་ཚོ་ཡིན་ན་ཡུ་ནིཊ་གི་འགོ་ཁྲིད་ཤོས་མ་རེད། ཧུ། ད་ང་ཊྲ་བལ་འགྲོ་དེ་གས་མར་ད་ར། ཡིན་ནའི་ལས་ཀ་བྱེད་ས་གི་འགོ་ཁྲིད་ཤོས་ར་འོན་ཏེ་གི་ང་ལ་འདི་ཡོད་ཧ་གོ་ད། ཡུ་ཊུབ་ཨེ་ཀའུན་ཡོད་ཧ་གོ་ཤི་ད་ཁ་ང་ད་གཉིས་ནོ་ར་ཧ་མ་གོ་ན་བསམ་སོང་ཡ། ངས་ཉོ་ནས་ཨིན་སི་ཊ་གྷ་རམ་འདི་པ་རའི་ཝེ་ཊི་བྱས་ཡོད། ད་ད་ལྟ་ཨིན་སི་ཊ་གྷ་རམ་པ་རའི་ཝེ་ཊི་བྱས་མེད། ཁ་ཆེན་ཚང་མ་ཧ་གོ་ཚར་འདུག་ཡ། ང་ཁོང་ཚོ་ངའི་ཇི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ལ་སླེབས་ནས་ལའིཀ་དེ་ཚོ་ལ་ལྟ་ནས་མི་འདས། ཡང་ཁོང་ཚོ་མཚམས་མཚམས་མིའི་ལྟ་སྟངས་འགྱུར་གྱི་འདུག་འོ་འདི་འགྲོ་འགྱུར་བཅུག་འདོད་འགྲོ་བྱུང་མ་ཟེར། ཨ་ནི་མིན་ད་ང་ཁོང་ཚོ་ཨིན་ཝོལབ་བྱེད་སྙིང་བྲོ་མ་ཟེར། ལས་ཀ་ལས་ཀ་རེད། ཨ་ནི་ནང་ལས་སོ་སོ་སོ་ཤལ་ལའིཕ་ཡོད་ར། འོ་འདི་ཡ། འོ་འདི་ད་ང་ད་རིང་ནི་བེད་ད་མ་རེད། ཡིན་ནའི་ད་སྐད་ཆ་སོ་སོ་སོ་གི་ད་ཊོག་ཆེཊ་ཊའིམ་འགྲོ་ད་འོ་ཚོ་མང་ཆེ་ཅིག་བོད་སྐད་ཐོག་ནས་བཤད་འོ་བསམ་ཟེར། ད་མོ་ག་འདྲ་ཧ་གོ་ལབ་ན་ནམ་རྒྱུན་ན་ད་ལས་ཀ་བྱེད་ས་ད་ཚང་མ་ལ་ཡིན་ན་ང་ཏིས་ཅིག་སི་རི་སི་འགྲོ་བརྩི་གི་རེད་ཡ། དཔེ་སི་རི་སི་བྱས་ཨོན་ཊའིམ་པང་ཅུ་ཨལ་ད་ལས་ཀ་ཚང་མ་ཏག་ཏག་ཏག་བྱེད་སྙིང་འགྲོ་བྱས། ང་ཙ་ཡི་ཙི་གི་ཨེ་འགྲོ་འགྲོ་སྐད་ཆ་རུ་གས་ཤེས་མེད་ཡ། ག་ལབ་ན་མི་ཁ་ཤས་འདི་ད་སྐད་ཆ་ད་ཅིག་སྐད་ཆ་བཤད་བ་ད་ཊོ་པིག་རང་བཞིན་གྱི་སླེབས་ནི་ཡ་ཅིག་བཤད་བསྡད་རེད་ཤི་ད་ང་ཨ་འདི་རུ་ཁ་གོ་ཆི་མེད། མི་སྐྱེས་མ་སླེབས་ད་ར་ཡོད་ཨོག་ཝར་ཌི་ཡོད། ང་སོ་ཤལ་ཨོག་ཝར་ཌི་ཡོད། དཔེ་སྐྱེས་མ་འགྲོ་གི་རེད། སྐད་ཆ་བཤད་མ་ཤེས་འགྲོ་ཊོ་པིག་ད་ཊོ་པིག་མེད་རྒྱུ་འགྲོ་དེ་ལས་ད་ང་ཁོ་སེམས་བསྡད་སོ་སོ་སོ་ད་ཅིག་བཏུང་རྒྱུ་ན་ཆ་རོགས་བཏུང་ལྷོད་ལྷོད་བྱིན་ཏེ་ཨ་ནི་བར་གསེང་དེ་ཚོ་ལ་ཁ་ལག་འགྲོ་ས་འདི་རུ་བསྡད་དོ། སོ་སོ་ད་ཨ་ནི་ཅིག་ཡ། ད་སོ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 ་ལྷོད་ལྷོད་བྱིན་བསྡད་ཡོད་ཡ། བར་གསེང་དེ་ཚོ་སྐད་ཆ་རུ་ཞེ་དྲག་ཞེ་དྲག་ཤེས་མེད་ཡ། ཨ་ནི་ཉི་མ་གཅིག་ང་སྡོད་ཕྱིན་ནི་ཕེ་ལ་ད་ང་བར་གསེང་བསྡད་ཡོད་ཡ། དེ་དུས་མི་མང་པོ་འདུག་ད་ནར་སི་མང་པོ་ཞིག་བར་གསེང་སླེབས་ར། ང་ཚོ་ད་དེ་ཁ་ལག་ཟ་ས་ཡོད་ཡ། ད་བར་གསེང་བཏང་ས་ཡོད། ཆུང་ཆུང་ཤོར། ཆུང་ཆུང་ཞིག་ཊེ་བལ་ག་ཚོད་ན་ཅིག་ཊེ་བལ་མ་རེད། རྐུབ་བཀྱག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། རྐུབ་བཀྱག་བདུན་ཙམ་མ་དེ་ཡོད་མ་རེད། དེ་ལ་ད་ཆུང་ཆུང་ཤོར། ཨ་ཕེ་ལ་ཀ་བོར་དེ་ཚོ་ཡོད་ར། འོ་འདི་ལ་བར་གསེང་ལ་བསྡད་དེ་ཡོད། བར་གསེང་བསྡད་དེ་ཨ་ནི་ང་ཚོ་གི་འདི་ལས་ས་གོ་འདི་ལས་སུ་ཡོད། མོ་འདིར་ད་རྒྱ་གར་ནང་ནས་ད་ཡང་རྒྱལ་ཁབ་ལ་ན་ཁོ་ཚོ་ཧ་གོ་ཡ་ཞོ་ཁ་ཤས་ལ་ན་ངའི་ལས་ཀ་བྱེད་ས་མང་ཆེ་གི་ངའི་བི་ཌི་ཡོ་ལྟ་ཡི་འདུག་ཡ། ཨ་ནི་མོ་བིན་ལྟ་ཡི་འདུག་ཡ། འོ་འདི་གི་ད་ང་ཏིས་ཅིག་གཟབ་གཟབ་བྱས་ཞོ། འོ་འདི་འགྲོ་ཡ། ཨ་ནི་མོ་ཧོབ་མེན་ལ་ཨོ་ལ་ས། ད་ང་ལ་སློབ་གྲྭ་ལས་ཀ་བྱེད་ས་ལ་ད་ཨོ་སི་ཊྲེ་ལི་ཡ་མང་ཆེ་ང་ལ་སེམ་སེམ་ལས་བྱེད་སྟངས་ད་ང་འགྲོ་ཞུ་ཞུ་ད་ཁྱེད་དགའ་ཡི་མི་འདུག་ད་ར། ཡིན་ནའི་མི་དེ་ཚོ་གི་ད་བསམ་གྲུབ་ལ་ནི་མིང་དག་དག་ཆ་ད་ཡོད་ར། པྲོ་ནན་སི་ཨེ་ཤན་དེ་ཡོད་ངན་པ་ཐོན་གྱི་འདུག་ཡ། འོ་འདི་གི་དེ་ལས་ལྷག་ག་ད་ཡོད་ད་མི་གཅིག་གི་མིང་ཏག་ཏག་ཐོན་ན་བསམ་མེད་ཞོ། འོ་འདི་གི་མིན་ཏེ། ད་མོ་ཡིན་ལ་ཨོ་སེམ་ལ་ཟེར་ད་ངས་ཁྱོད་སྐོར་སི་ཀི་རེཊ་ཅིག་ཧ་གོ་སྟ་ལ་ཟེར། སི་ཀི་རེཊ་ཅིག་ཧ་གོ་སྟ་ལ། ད་ང་ག་ལ་བསམ་ད་ངས་ཁ་གོ་བྱེད་མེད་བསམ་ཟེར་ཡ། ལས་ཀ་དེ་ཚོ་ཏག་ཏག་བྱེད། ང་ལ་རི་པོར་ཊི་ནི་མི་འདུག་ལའིཀ་མི་དེ་ཚོ་གི་ད་ང་ལ་འདི་ཏིག་ཡ་ནེ་གེ་ཊིབ་ཕིཌ་བེག་འགྲོ་དེ་ཏིག་ད། འོ་འདི་ནི་མི་འདུག་ར། ཨ་ནི་ད་ག་ལབ་དགོས་རེད་བསམ། ད་ང་འདི་ནི་ཁག་པོ་བྱེད་མེད། འདི་ནི་ཁག་པོ་བྱེད་མེད། ཨིན་སི་ཌེན་ཊི་ནི་བྱུང་མ་སོང་། ད་ག་རེ་ཡིན་ནའི་བསམ་ས། ངས་ཁྱོད་སི་ག་རེཊ་ཅིག་ཧ་གོ་ས་འདུག་ལབ་སོང་ཡ། མོ་ང་ལ་ད་ཨ་འདྲ་བྱས་ནས་ལྟ་བསྡད་ཤག་ཨ་ནི་ཡོད་ནི་མི་ཚང་མ་ཡང་ཨ་འདྲ་བྱས་ནས་ལྟ་སོང་ཡ། ང་ལ་ད་ཁ་ཆེ་ལབ་ཤག་མིག་ཨ་འདྲ་བྱེད་ཡ། ཨ་ནི་ཨ་འདྲ་བྱེད་ཡ། འོ་འདྲ་བྱས་ས་ལ། ཨ་ནི་ག་རེ་སི་ག་རེཊ་ལེན་པ། ཨ་ནི་སེམས་ཚ་ཏོ་ག་རེ་སི་ག་རེཊ་ལེན་ཡ། ད་རེན་ད་ར་སོ་སོ་གད་གོ་བྱེད་ནི་ཡོད་མ་ར། ཨ་ནི་ག་རེ་ལབ་ཕྱིན་པ། ཨ་ནི་མོས་ལབ། ཨོ་ཁྱོད་ལ་འདི་འདུག་ཨ་ལབ་སྟེ། ཡུ་ཊུབ་ཀྱི་ཨེ་ཀའུན་ཊི་འདུག་ཨ་ལབ་སོང་ཡ། མཐོང་ས་ལབ། ངེད་ཀྱི་ངོ་དེབ་ནང་ལོགས་ལ་འགྲོ་སྡོད་དུས་ཁྱོད་མཐོང་ས། ཨ་འདི་ནི་འདི་ནི་ལྟ་དུས་འདུག་ད་ལབ། ཁྱོད་བེད་ཀོ་ར་ཁྱོད་ཀྱི་ད་པར་སོ་ན་ལི་ཊི་ལབ་ར། འོ་འདི་ཡོད་ལོགས་ཀར་འདུག་ལབ་སོང་ཡ། དཔེ་ལོགས་ཀར་འདུག་ད་ལབ་སོང་ཡ། ཁྱོད་ཀྱིས་ད་འཛམ་གླིང་གཉིས་པ་འདི་མཐོང་སོང་ལབ་སོང་ཡ། ཡོད་ལོགས་ཀར་འདུག་ལབ། དཔེ་ཨེག་ཊིབ་འདུག་ཨ་འགྲོ་ལབ་སོང་ཡ། ཨ་ནི་དེ་ཅིག་གྲོགས་ཚོ་ཞིག་ཚོར་བ་ལས་ཞོག་ཁ་ཤས་ལབ་ན་མོ་གོ་བ་རེད། ཨ་འདི་བྱས་ནི་ད་ང་ཚོ་ལ་འདི་བྱེད་ཡ། ད་ཇ་ཇ་བྱེད་བ་ལས་ཡ། ཇ་ཇ་བྱེད་རྒྱུ་འགྲོ་བཞིན་དེ་ཡིན་ནའི་ད་མོ་རང་གི་བསམ་ཚུལ་བཤད་གོ་ར། ཨ་ནི་ང་དེ་ཅིག་ད་ང་འགྲོ་འགྲོ་གི་ཁ་ཤས་ལབ་ན་ད་མོ་གི་ངས་ཅིག་འདི་ཧ་གོ་རེད། ངས་ཅིག་ཡིན་རྒྱ་ཡིན་རྒྱ་ལྟ་ཡི་རེད་ཡ། ཨ་ནི་ད་ང་ཚོ་ཡིན་ན་མེག་ཤོར་འགྲོ་ལས་ཡ། ད་འདི་བྱས་ནི་ཁྱོད་རང་ཡིན་གཅིག་མིན་གཅིག་ག་རེ་ཡིན་གཅིག་མིན་གཅིག་མ་རེད། ལས་ཀ་གི་སྐོར་ལ་གལ་མེད་པའི་གི་རེ་བ་ཡོད་ད་ལབ་སོང་ཡ། ལས་ཀ་དང་ང་ཚོ་གི་ད་ལས་ཀ་བྱེད་ས་གི་ད་ལྟ་ཁོར་ཡུག་ཡུ་ནིཊ་ཅོ་ར། འོ་འདི་དང་འབྲེལ་བའི་གི་ད་བརྙན་ཐུང་འགྲོ་དང་ཨ་འདི་མེད་པའི་རེ་བ་ཡོད་ད་ལབ། ད་འདི་ད་བྱིངས་མ་ར་ཁ་ཅིག་ན་འདི་ཚོ་ང་ལ་ཀམ་པི་ལེན་འགྲོ་གལ་འགྲིག་མ་རེད། ད་དེ་བས་ཀྱང་ཡོད་བྲལ་ཡོད་མ་རེད། ད་འདི་ར་ཨ་ནི་ཁ་ཅིག་ན་ན་མིག་འགྲོ་ཟུག་བྱེད་ན་ར་ཆ་སུན་པོ་པོ་རེད་ཡ། དེ་ལ་ད་དཔེ་ཆུང་ཆུང་ད་ཡུ་ནིཊ་ཆེན་པོ་ཡིན་ན་དཔེ་ཆུང་ཆུང་རོ་ཆ་རུ་གོ་བ་མོ་རང་ར་མོ་ར་བ་ལ་ལས་ཀ་བྱེད་ནི་མང་པོ་ཡོད་ར། འོ་འདི་གི་ཡ། ད་ང་བོད་སྐད་ཐོག་ནས་རྒྱ་ནི་མ་ལབ་རང་ལབ་འགྲོ་ཅི་རེད། སྤྱིར་བཏང་བྱས་ན་ད་ར་བོད་སྐད་ཐོག་ནས་རྒྱ་ན་ང་བོད་སྐད་མ་ཤེས་པ་འགྲོ་ད་ཨ་འདི་ག་མེད་ཡ། ཁ་ཅིག་ལབ་ན་ཡང་མཚམས་རེ་ད་སོ་སོ་ང་ཚོ་སོ་ཤལ་མི་ཌི་ཡ་གི་པི་ལེཊ་ཕོམ་ཧོལ་ཌར་བྱེད་དུས་ད་ར་ད་དྲ་རྒྱ་སྒང་ལ་མང་པོ་འགྲོ་ཐོན་བསྡད་དུས་དམིགས་བསལ་གྱི་ད་ཨོ་འགྲོ་ལབ་ན་ཨ་འདི་ད་ཐོན་གོ་མ་རེད། ད་ཡིན་ནའི་ཨ་འགྲོ་ཅིག་ཐོན་སླེབས་དུས་ད་ར་སབ་སི་ཀ་རའི་བར་ལས་ར་ད་ང་ལ་ཕོ་ལོ་བྱེད་ནི། བོད་པ་བོད་པ་མ་ཡིན་པ་ད་མི་རིགས་འདྲ་མི་འདྲ་ཡོད་རེད་ཡ། ཨ་འདི་ནང་ལོགས་ནས་ཕྱོགས་གཉིས་ཆ་ལ་ལྟ་འོ་ད། ཕྱོགས་གཉིས་ཆ་ལ་ལྟ་དུས་སུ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 ་འོར་ཨ་མཚམས་རེ་ང་ལ་མཆན་དེ་འདྲ་སླེབས་ཡོད་ཡ། ཁྱོད་བོད་སྐད་ཤེས་མེད་པས། ཁ་ཅིག་བོད་སྐད་རྒྱག་གི་མེད། བོད་པ་མེད་པས་ཨ་འདྲ་ལབ་ཡོད་དུས་དེ་ཡིན་ནའི་ང་བོད་པ་ཡིན། བོད་པ་གཙང་མ་གཙང་རྐྱང་ཡིན། བོད་སྐད་ཤེས་ཀྱི་ཡོད། ཡིན་ནའི་མཚམས་མཚམས་སོ་སོ་གི་གནས་སྟངས་ལ་ལྟ་ཡི་དེ་གི་བྱེད་དགོས་འདུག་ཞེས་ཞུས། ད་འོ་འདི་རེད་ཡ། ད་ངས་ད་རིང་གནས་ཚུལ་གཞན་པ་བཤད་དགོས་བསམ་ས་ར་ཡིན་ནའི་ད་ད་ག་རང་ཁོ་རང་གི་དུས་ཚོད་མང་པོ་འགྲོ་ཞིག་འགྲོ་ཟེར་ཡ། སྐད་ཆ་མང་པོ་འགྲོ་ཤག་འོ་འདི་གི་ད་འཇོག་ཚོ་བཤད་ཤག་ཨ་འདི་ནས་ག་ལེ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 ་ང་ཚོ་ལས་ཀ་བྱེད་མཁན་གཅིག་གཅིག་གཅིག་ཁ་ཧ་གོ་ས་ར། ཚང་མ་གི་ཨོ་ཁྱོད་སི་ག་རེཊ་ཅིག་ཧ་གོ་ས་ད། ཁྱོད་སི་ག་རེཊ་ཅིག་ཧ་གོ་ས་ད། ད་ང་སི་ག་རེཊ་སི་ག་རེཊ་ད་ག་རེ་སི་ག་རེཊ། ཁྱོད་ལ་འདུག་ཨ་ལབ་སོང་ཡ། དེ་ཡུ་ཊུབ་གི་ཆེ་ནལ་དེ་འདུག་ཨ་ལབ་སོང་ཡ། ལེ་ཚན་དེ་འདུག་ཨ་ལབ་སོང་། ཨ་ནི་ཨོ་ཡོད་ལན་པ། ཨ་ལས་ལབ་སོང་ཡ། ཨ་ནི་ཁོང་ཚོ་གི་ཨ་ལྟ་གི་ཡོད་ད་ལྟ་གི་ཡོད་ད་འགྲོ་ལབ་སོང་། ཨ་ནི་ཁ་སང་མི་ཅིག་ཡོད་ད། འོ་འདི་ཡིན་ད། ད་རྒྱ་རེད་ཡ། རྒྱ་མི་རེད་ཡ། ཡིན་ནའི་འདི་མ་རེད། ད་ཁོང་ཚོ་ཧོང་ཀོང་ཊའིབ་རེད་ཡ། པེ་ཅིང་འོ་འདི་ཚོ་རིགས་དེ་རེད་ཡ། འཆམ་པོ་རུ་བྱེད་དེ་ཞིག་ཡིན་ནའི་ཞིའུ་ཞིའུ་གི་ཨ་འདི་འབྲེལ་བ་འགྲོ་ཁྱད་མེད་ཡ། ཨ་ནི་མི་ཅིག་ཡོད་ཁོ་གི་ཨ་ནི་ལབ་སླེབས་ད། ཨོ་ད་ང་ཚོ་སྐད་ཆ་རོ་ཅིག་བཤད་བསྡད་ད་ར། ཨ་ལས་ཨོ་ལས་ཁྱོད་ཅི་ད་མི་གཞན་པ་འབྱོར་ཁོ་གི་ཨ་ལས་ཨོ་ད་ཁྱོད་འདི་གི་ད་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་འདི་ནས་ཁྱོད་ལ་དངུལ་མང་པོ་རག་ཡོད་གྱུར་ད་ལས་ཡ། དངུལ་མང་པོ་རག་ཡོད་གྱུར་ད་ལས་ཁྱོད་ཉི་མ་བཞི་མོ་དེ་ལས་ཀ་བྱེད་མི་འདུག་ཨ་འགྲོ་ལས། ད་ཉི་མ་བཞི་ལབ་ན་ང་ཚོ་གི་འདི་རེད་ད་ཕུལ་ཊའིམ་འགྲོ་རེད་ཡ། ཁ་ཅིག་ལབ་ན་ཆུ་ཚོད་ལྟ་གོ་ར། ང་ཚོ་ཉི་མ་ལྟ་གོ་མ་རེད་ཡ། ཨ་ཝར་སི་ལྟ་གོ་ར། འོ་འདི་གི་ཡ་ད་མེག་སི་མམ་ཆུ་ཚོད་བདུན་དུ་དྲུག་བྱེད་གོ་ར། འོ་འདི་གི་ལ་ས། ཉི་མ་བཞི་མ་བྱེད་མི་འདུག་ཨ། ཁྱོད་ཨེག་སི་ཊ་ར་ཤིཕ་འདི་ཅེས་བྱེད་མི་འདུག་ཨ། ག་རེ་ལབ་སོང་ཡ། ཨ་ནི་ད་ནི་ཁྱོད་ལ་ཡུ་ཊུབ་ནས་ཨ་ནི་དངུལ་ཡག་པོ་རག་ཡོད་ས་རེད་འགྲོ་ལབ་སོང་ཡ། ཁོང་ཚོ་གི་ནམ་རྒྱུན་འགྲོ་ལབ་ཡོད་ཡ། མོ་ད་མོ་ར་ནང་ཡོད་རེད། མོ་ག་ལ་བར་ད་མོ་ད་ཆུང་ཆུང་ད་ར་ནང་ཡོད་ཚར་འགྲོ་མི་འདུག་ཨ་འགྲོ་འགྲོ་ད་ཁོ་རང་ཚོ་བཤད་འགྲོ་མང་པོ་རེད་ན་ང་ལན་འགྲོ་ཁྱེད་རྒྱག་མེད་ཡོད་ཨ། ཁ་ཅིག་ལབ་ན་ཨ་འདྲ་བྱས་ནས་བེ་ཧས་བྱེད་དགོས་འགྲོ་ཁ་མི་འདུག་ཨ་ནི་ཁོ་ཡིན་ལ། ཁྱོད་ཀྱི་ཡུ་ཊུབ་ཨེ་ཀའུན་ཊི་འདི་ལ་ལྟ་ཡོད་འདི་བི་ཝར་ཞེ་དྲག་རེད་མ་ཤག་ལ། ཁྱོད་ཞེ་དྲག་འདི་ག་ལོར་ད་ཀོན་ཊེན་ཊི་ཡག་པོ་མི་འདུག་ལ་ཟེར་ཡ། ཀོན་ཊེན་ཊི་ཡག་པོ་མི་འདུག་ཨ་ནི་དེ་འདི་ཚང་མ་ད་རྙིང་པ་རེད་ལ་ཤག་ད་ལྟ་ཁྱོད་ཀྱི་རྒྱུན་ལྡན་གྱི་བྱེད་དེ་རིགས་ཤག་ད་དེ་ཚང་མ་རྙིང་པ་རེད་ལ་ཟེར་ཡ། རྙིང་པ་རེད། ཨ་ནི་མི་མང་པོ་འགྲོ་བྱེད་འདུག་མ་རེད་ལ་ཟེར་ཡ། མི་མང་པོ་འགྲོ་བྱེད་འདུག་མ་རེད། ཁྱོད་ཀྱི་ཀོན་ཊེན་ཊི་འདི་རྙིང་པ་རེད། ཨ་ནི་ད་མི་མང་པོ་ལྟ་ཉིན་རེད་མ་རེད་འགྲོ་མི་འདུག་འོ་འདི་རོ་ལ་ཟེར་ཡ། ཨ་ནི་ང་ཁ་ལ་མེད་ཁ་ཚུམ་བསྡད་དེ་ཡ། ང་རང་ང་འདི་པོ་རོ་ཕེ་ཤ་ནལ་ལ་འདི་གས་མེད་ལན་པ། ང་པོ་རོ་ཕེ་ཤ་ནལ་ལ་འདི་གས་མེད་ལན་ཡ། ང་འདི་འདི་འདྲ་བྱས་དགའ་བོ་ཡོད་ལན། ད་ཁ་ལོར་ད་མེམ་རི་འགྲོ་ཆ་ཡི་ད་སོ་སོ་གི་མེམ་རི་འགྲོ་ད་ཨ་ནི་ཀོན་ཊེན་ཊི་ཁི་རི་ཨེཊ་བྱས་འགྲོ་ད། ད་ཀོན་ཊེན་ཊི་ལ་ནི་དམིགས་བསལ་གྱི་ང་ལ་འདི་དོ་ད་ཞུ་ཞུ་གས་ཡོད་མ་རེད་དེ་རེད། ཡིན་ནི། ཨ་ནི་རོ་བྱས་དགའ་བོ་ཡོད་ལེ། ཨ་ནི་ང་པར་རྒྱག་བི་ཌི་ཡོ་རྒྱག་འདི་དགའ་བོ་ཡོད་ལེ། ཨ་ནི་དམིགས་བསལ་གྱི་དེ་ཚང་མ་མེམ་རི་རེད་ད་ལེ་ཕིའུ་ཅར་ལ། ཨ་འདི་མ་གཏོགས་ཡོད་ད་ང་ཨོ་ཡུ་ཊུབ་པར་ལ་ད་ཨིན་ཕུ་ལུ་ཨེན་སར་འདི་ད་ཨིན་ཕུ་ལུ་ཨེན་སར་བྱེད་འོ་ས་མེད་འགྲོ་ད་འདི་གི་དངུལ་མང་པོ་མང་པོ་བསགས་འོ་ས་མེད་འགྲོ་འདི་ག་མེད་ལེ། ང་ལ་སྒོར་མོ་གཅིག་པའི་རག་མེད་ལེ། ད་ཁོང་ཚོ་ཡིད་ཆེས་མི་འདུག་ཡ། ཕོ་ལོ་ཝར་འདུག་ཨ་ལབ་ཤག་སབ་སི་ཀ་རའི་བར་མང་པོ་འདུག་ཨ་ལབ་ཤག་ཨ་ནི་ཁ་ཅིག་ནི་ཨ་འདི་སབ་སི་ཀ་རའི་བར་གཅིག་པུ་མ་རེད་ལབ་ཡང་ཕར་འགྲེལ་བཤད་རྒྱག་བསྡད་འདུག་ཁ་ཅིག་ལབ་ན་ཨ་འདི་གི་དཔེར་ན་ཆ་བཞག་ན་ཡུ་ཊུབ་དང་དེ་ཚོ་ད་སོ་ཤལ་མི་ཌི་ཡ་ནས་ཡོད་པ་ཡིན་ན་དཔེར་ན་ཡུ་ཊུབ་ཨེ་ཁའུན་ཊི་དེ་ཚོ་མེད་རྒྱུ་རིགས་འགྲོ་ཡིན་པ་ཆ་བཞག་ན་ཁོང་ཚོ་ནི་བསམ་གྱི་ཡོད་ས་ར། མི་ཁ་ཤས་ད་དེང་སང་ད་མང་ཆེ་ཧ་གོ་གོ་ར། ཡིན་ནའི་ཁ་ཤས་ཡང་འདི་བསམ་གྱི་ཡོད་ས་ར། ད་ཡུ་ཊུབ་ཀྱི་ཨེ་ཁའུན་ཊི་ཉོ་བ་ཙམ་གྱིས་ཁྱོད་ལ་དངུལ་རག་གོ་རེད་བསམ་གྱི་ཡོད་ས་ར། ནོ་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 ནོ། རག་གོ་མ་རེད། ད་དེ་ལ་དགོས་ཡ་མང་པོ་ཤོར། ཁྲའི་ཊེ་རི་ཡ་ད་མང་ཆེ་ཆེ་ད་འགོ་ཚུགས་རེད་ཡ། ཨ་ནི་ཁོ་ལ་འགྲེལ་བཤད་རྒྱག་འདུག་ཁྱེད་ཞོ། རག་གོ་མ་རེད་ལབ་ཡ། ང་དེ་ཨེན་ཇོའི་མེན་ཊི་ཆེད་དུ་བྱེད་ཀྱི་ཡོད་ལབ། སོ་སོ་གི་མེ་མོ་རི་ཁི་རི་ཨེ་ཊི་བྱེད་ཆེད་དུ་བྱེད་ཀྱི་ཡོད་ལབ། མ་འོངས་པ་སོ་སོ་སྤུ་གུ་སྐྱེ་བ་ཡིན་ན་དཔེར་ན་ཁོང་ཚོ་གིས་ད་ལྟ་རུ་ཞོ་ར། འོ་དེ་ཚོ་གི་ཆེད་དུ་བྱེད་ཀྱི་ཡོད་མ་གཏོགས་ང་དེ་པེ་ཤ་རག་ན་འགྲོ་བསམ་ནས་ད་བྱེད་མེད། མི་སུ་ཡིན་ནའི་པེ་ཤ་རག་ན་ད་ཁ་ལོར་ད་པེ་ཤ་སོ་སོ་དཀའ་ལས་བརྒྱབ་ནས་པེ་ཤ་རག་ན་བསམ་གྱི་ར། ཡིན་ནའི་ང་དེ་པེ་ཤ་རང་ཆེད་དུ་བྱེད་ཀྱི་ཡོད་ན་ཁ་ཤས་དཔེ་དེ་བྱེད་ད་དཔེ་ཌེ་ཌི་ཀེ་ཤན་དང་སྙིང་རྗེ་མི་ཁ་ཤས་ད་ཉི་མ་ཉི་མ་རྟག་པར་བྱེད་དེ་ཉིན་སོ་ད་བི་ཌི་ཡོ་བི་ཝར་ཡག་པོ་རག་གི་འདུག་ཨ་ནི་ཚོ་སྙིང་རྗེ་སྒོར་མོ་གཅིག་གཉིས་བསགས་པ་ནས་སོ་སོ་དཀའ་ལས་རྒྱག་རྒྱུ་རེད་ཡ། བི་ཌི་ཡོ་ཤུཊ་བྱེད་དགོས་རེད། ཨེ་ཌིཊ་བྱེད་དགོས་རེད། ཨ་ནི་བེག་གྲའུན་ཌི་མིའུ་ཟིག་བླུག་དགོས་རེད། ཨ་ནི་ལས་སླ་པོ་ཅང་མ་རེད། དེ་ཡི་དུས་ཚོད་ཟ་གོ་ར། འོན་ཏེ་གི་ཨ་ནི་ཚང་མ་ལ་ཡ་འགྲེལ་བཤད་རྒྱག་དེ་ཡོད་ཁྱེད་ཞོ། ཧུ། ང་སྐད་ཆ་མགྱོགས་པོ་ཡོད་མ་ཤེས་ནས་ད་ང་བཤད་མང་དྲགས་ར། བི་ཌི་ཡོ་རིང་པོ་ཆགས་ཡོད་རེད་ཡ། འོན་ཏེ་ང་མགྱོགས་པོ་ཤེས་ཡ། འོན་ཏེ་གི་ཡ་ཨ་ནི་ཁོ་འདི་འགྲོ་ལབ་ཀྱི་དེ་ནས་ཁོ་གིས་ཨ་ལབ་སོང་ཡ། ཨོ་ཁྱོད་ད་བི་ཌི་ཡོ་འདི་འདི་ཆ་ཡ་མར་ཤག་ལབ་སོང་། ཁྱོད་འབུམ་ཆ་ཡ་མར་འདུག་ལབ་སོང་ཡ། འབུམ་ལབ་ན་ད་ཁོ་ཁྱོད་ཅི་འདི་ཌེ་ཝེ་ལོབ་ཁ་ལོར་ད་བི་ཝར་དེ་ཚོ་ཆ་ཡ་མ་རེད་ལབ་སོང་ཡ། ཁ་ཅིག་ལབ་ན་ཁྱོད་ཀོན་ཊེན་ཊི་ཡག་པོ་མི་འདུག་ལབ་སོང་། ཀོན་ཊེན་ཊི་དཔེ་ཨོལ་ཌི་རེད་ཤག་ལབ་སོང་། ད་རྙིང་པ་རེད་ཤག་ལབ་སོང་ཡ། ཨ་ནི་དཔེ་འདི་ཨེ་ཝ་རེཇ་རེད་ཤག་ལབ་སོང་ཡ། ཨ་ནི་ག་ལབ་སོང་། ད་ཀོ་མེན་ཊི་ཁ་ཤས་ཤིག་སྤྲད། སྤྱིར་བཏང་ནས་ཁོ་གཅིག་ཡོད་སྐད་ཆ་ཕིལ་ཊར་ཅིག་མེད་རྒྱུ་ནག་པོ་ལ་དེ་ནི་ནག་ད་སྐད་ཆ་ལབ་རྒྱུ་ཚང་མ་སི་ཊ੍ރེཊ་ཁ་ཐུག་ཁ་ཐུག་འགྲོ་ལབ་ཡོད་རེད་ཡ། འོན་ཏེ་དེ་ཅིག་ནག་པོ་ལབ་རྒྱུ་འགྲོ་མཐོང་ཡ་ཞོ་མི་མང་ཆེ་ཨིན་འགྲོ་ཚོར་གི་ནས་ང་འགྲོ་ར་ཁ་ཚོར་གི་མི་འདུག་ཡ། ཁ་ཤས་ན་ན་བྱས་ནས་ཤིབ་ཤིབ་ཤིབ་མི་དེ་ཁོ་ར་པར་སོ་ན་ལི་ཊི་འོ་ར་འདི་རེད་ཞོ་ཡ། ད་དེ་ནས་ཉན་དེ་ནས་བཏང་བྱས་ཞོ་འོན་ཏེ་འགྲོ་རེད། ཨ་ནི་ཁོ་གིས་ཨ་ནི་ཁྱོད་རང་གི་ད་སཔོ་ཊར་ལབ་ན་ཁྱོད་ལ་སབ་སི་ཀ་རའི་བར་ཨོལ་མོ་སི་ཊི་2K་འགྲོ་འདུག་ལབ་སོང་ཡ། ཡིན་ནའི་ཁྱོད་སབ་སི་ཀ་རའི་བར་འདི་ཚོ་ཡོད་ཨ་འདི་གི་སཔོ་ཊིབ་མེད་ས་རེད་ལབ་སོང་། ཡང་ན་ཡོད་ཁོ་ཚོ་གི་ད་ག་སེ་ཁྱོད་ལ་ད་སབ་སི་ཀ་རའིབ་བྱེད་ཤར་མ་གཏོགས་ཁྱོད་ཀྱི་བི་ཌི་ཡོ་བལྟ་གི་མེད་ས་རེད་ལབ་སོང་ཡ། ཨ་ནི་འདི་ལྟར་ཨ་ང་ལགས་ང་རང་ར་མ་སྒྲོན་པ། ཡུ་ཊུབ་གི་ཨེ་ཀའུན་ཊི་ནང་མ་ལྟ་ག་འགྲོ་ཡིན་ད་ར། བིའུ་ཡོད་སྐྱོ་འདུག་ཡ་དངོས་གནས་ར། བིའུ་ཡོད་སྐྱོ་འདུག་འདི་ལབ་དུས་ངའི་ཀོན་ཊེན་ཊི་ཡག་པོ་བཟོ་གོ་མ་རེད། འདི་མེད་ན་ཨིན་ཊེ་རེ་སི་ཊིང་ཚ་བོ་ཡོད་མ་རེད། འདི་མེད་ན་སྙིང་རྗེ་ནི་ཡ་སབ་སི་ཀ་རའིབ་བྱེད་རྒྱུ་རེད་ཡ། ཡིན་ནའི་ད་འདྲ་རུ་ལབ་དུས་ཡང་སོ་སོ་this ཀོ་ཤན་ལས་ཤོ། ཡིན་ནའི་ང་འདི་གི་ཞུ་ཞུ་ཁྱེར་རོ་ཁྱེད་ད་བཟོས་མི་འདུག་ཡ། ཁ་ཅིག་ལབ་ན་ང་ཕུལ་ཊའིམ་རོ་ད་པར་ཊའིམ་ད་ཁེ་ཞུ་ལི་ད་ང་ཡུ་ཊུབ་གི་ཨིན་ཀམ་ལ་ཌི་པེན་ཌི་བྱེད་འོ་མ་ར། ཡུ་ཊུབ་ག་ཅི་འདི་ད་ཞར་དང་ཞོར་ལ་འགྲོ་ཤེས། ཡིན་ནའི་for your information ང་ད་ལྟ་འདི་འགྲོ་ཁ་གོ་ཞུ་ཡོད་མ་རེད་ཡ། པེ་ཤ་ལས་ཀྱི་གནས་སྟངས་ནས་ཆ་ཡོད་མ་རེད། ཁ་ཅིག་ལབ་ན་ང་བདུན་ཕྲག་ལ་ཉི་མ་གཅིག་མ་གཏོགས་བླུག་གོ་མ་རེད། བདུན་ཕྲག་ལ་བི་ཌི་ཡོ་ཐེངས་གཅིག་བླུག་གོ། འོན་ཏེ་གི་ཨ་ནི་ད་ངའི་དེ་ཚོ་སྙིང་རྗེ་ད་ངའི་དེ་ལ་1740 1700ག་ཚོད་ཅིག་ཡོད་ད་སབ་སི་ཀ་རའི་བར་ཡོད། དེ་ཚོ་ལ་པེ་ཅིག་ངའི་ཅིག་བི་ཌི་ཡོ་ཡག་པོ་བྱུང་གི་མེད་ས་རེད་ཡ། ཡག་པོ་ཡག་པོ་ཞེ་དྲག་མེད་ས་རེད་ཡ། ཨ་འདྲ་འགྲོ་ཡིན་དུས་ད་ར་ཨ་ནི་ཁྱོད་ཚོས་ང་ལ་དེ་འདྲ་དེ་འདྲ་བྱས་ན་ཡག་པོ་འདུག་དེ་ཡག་པོ་མི་འདུག་ཅི་ཅི་ཅི་ཡོད་ར། ཁྱོད་ཚོ་གི་ཨའི་ཌི་ཡ་དེ་ང་ལ་ལབ་ན་ད་ར་ཨ་ནི་ང་ཏིས་ཅིག་ཡར་རྒྱས་བཏང་ཡ་ལ་ཕན་ཐོགས་རེད། དེ་མ་གཏོགས་ང་འདི་ལེ་ཛི་སི་ལོ་བི་ཌི་ཡོ་ཚང་མ་སི་ལོ་མི་ཚང་མ་ཉི་ཤུ་རེད་འགྲོ་སི་ལོ་འགྲོ་བཟོས་དེ་རེད་ཡ། འོན་ཏེ་གི་ཨ་ནི་སྤྱིར་བཏང་ངས་གཞན་པ་ཞིག་ལབ་ཡིན་དེ་བེད་ཀོ་ར་ད་ག་རང་ཁར་སོ། ཨ་ནི་ད་རིང་ད་ག་རང་མཚམས་བཞག་རྒྱུ་ཡིན། དེ་བི་ཌི་ཡོ་འདི་ད་ག་ཕྱིར་བྱས་འགྲོ་བཞིན་ཡོད། འོན་ཏེ་གི་ད་ང་ཚོ་ཨ་ནི་སྐད་ཆ་འགྲོ་ཤེས་དུས་ང་མང་ཆེ་ཅིག་བོད་སྐད་རྒྱག་གི་བོད་སྐད་རྒྱག་ནས་བི་ཌི་ཡོ་བཟོས་ཡིན། ཡང་རྗེས་མ་ལས་ཨ་ནི་མ་པི་ཉི་འགྲོ་འཕྲོ་ར་པི་མ་ཐུ་ར་ཡང་ཧ་གོ་ཡ་ཤ། ཡུ་ཊུབ་ད་དེ་ཚོ་འགྲོ་ར་ཁ་ཅིག་ན་ལས་ཨ་ཆ་ས་ཚང་མ་ལ་པོ་ལི་སི་ཡོད་རེད་ཡ། ཁོ་ཚོ་ང་ཚོ་འདི་གི་ད་སྤྱི་ཚོགས་དྲ་རྒྱའི་སྒང་ལ་འདུག་སེ་བྱས་ནས་ཁྱེད་ལས་ཀ་དང་འབྲེལ་བའི་གི་འདི་འདྲ་འདི་འདྲ་བཤད་ཆོག་མ་རེད། ལས་ཀ་དང་འབྲེལ་བའི་གི་ད་ཉི་མ་གཅིག་ལ་སི་ར་ཨོ་ཁྱོད་ངས་ང་ཚོ་ཅིག་ལས་ཀ་བྱེད་ས་གི་ད་ཁོར་ཡུག་ཞུ་ར་ཁོར་ཡུག་འདི་སྟོན་བཞག་འགྲོ་འདི་འགྲིག་གི་མ་རེད་འགྲོ་ལ་ཆུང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 ་འདི་ལ་ཨེ་ལི་གེ་ཤན་བྱེད་ར་ལས་ཨ་ནི་མ་པི་མ་སི་ཡོད་མ་རེད། ཨ་འདྲ་འགྲོ་བྱེད་མ་དོན་ལ་མ་སི་ཡོད་མ་རེད། བྱས་ཙང་ཨ་ནི་ང་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་ཡོད་འདུག་ལས་ཡིན། ད་ག་རང་ཡིན་ཚང་མ་ལོ་ལ་ད་ལྟ་བར་དུ་གཟིགས་གནང་བ་ལ་བཀའ་དྲིན་ཆེ། ཨ་ནི་ལྕགས་པོ་ནང་ད་ལྟའི་དུས་ཚོད་འདི་ལ་ཁྱོད་ཚོ་འགྲམ་ནས་ང་ལ་ཀོ་མེན་ཊི་འགྲོ་ད་ཁྱོད་ཚོ་འགྲམ་ནས་ཨེཌ་ཝའི་སི་དང་ཊིབ་སི་དང་དེ་ཚོ་རག་གི་རེ་བ་ཡོད། As a viewer ད་ཁྱོད་རང་ཚོ་བི་ཝར་ཅིག་ར་འོན་ཏེ་གི་ཨ་ནི་མཆན་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ཚང་མ་ལོ་ལྕགས་པོ་ནང་རྗེས་མའི་ལེ་ཚན་ནང་མཇལ་ཡོང་།